གནང་གི་ཡོད་ལབ་ཁ་ཆག་ག་ཅི་ཡོད་པ་ལ། ཨ་ཕ་ལ་ལུས་ཟུངས་ཡོད་དང་ཨ་མའི་ཨ་ལུ་དུ། ལུས་མང་པོ་ཡིན་ན། རྒྱ་གར་ནང་ན་ལུས་ཁྱིམ་ནང་ན་ལུས་མང་པོ་འགྲོ་གི་ཡོད་པ། འདི་བས་ལུས་འགྲོ་གི་མེད་ཙང་། བྱས་ཙང་ལུས་བཟོ་ན་མ་གཏོགས། ཨ་ནི་ཅི་ཙང་ཙང་ལུས་ཉོ་ཡི་འདུག་བ། ཅི་ཙང་ཙང་དུ་རུ། པཱ་ལགས་ཕ་ཡུལ་ལ། སྐྱེས་པ་སྔས་མ་སྔས་མ་ཞིང་ཁ་ཡོད་ས་འདུག་ཨ། ད་ལྟ་ང་ཚོ་བྱང་ལ་ཕྱིན་ན། སྤུན་གསུམ་ཟེར་མཁན་དེ་ལ་ཁྲིད་དེ་ལ་ཞིང་རྩྭ་ཟེར་མཁན་ཆོག་རེད། ས་ཆ་ཞིག་དེའི་ནང་ལ་ཞིང་ཁ་མང་པོ་བཏབ་འདུག་ཨ། སྔས་མ་སྔས་མ། ཨ་ནི་ད་ལྟ་ལ་དྭགས་ནང་བཞིན། ཇི་མི་སྐྱིད་ལ་དེ་འདྲ་རག་ནང་བཞིན་རྩོད་ཀྱང་མང་པོ་ཡོད་རེད། ཨ་ནི་ཅུང་ཅུང་དེ་དུམ་མང་པོ་ཡོད་རེད། དེ་དུམ་བུ་གཅིག་གཡས་ཀ་ཨ་ནི་ང་ཚོ་ལྷོ་ལ་ཡོང་སྐབས་ལ་ཁོ་ན་མཚོ་ནང་ལ་ཡོང་མཚོ་རྡིབ་ཕྱིན་འདུག་ག་དེ་རིང་ཅན་མི་ཚང་མ་ཤི། དེ་རིང་ཅན་ཞིང་ཁ་བཏབ་ཡས་མེད་པ་བཟོས་འདུག་ག་ཞིང་ཁ་མེད་རེད། དེ་ཙང་དེ་པཱ་ལགས་ཞིང་ཁ་བཏབ་མྱོང་ཅན་ཡོད་མ་རེད། དེ་ནས་ན་པཱ་ལགས་ཡང་ཞིང་ཁ་བཏབ་ཡས་ཡིན་ག་ཅན་ཡོད་ད། སྔས་མ་ང་ཚོ་60། ལག་ཆ་ལོ་དེ། ཊོ་མེ་ཊོ་ཡང་མང་པོ་ཞིག་བཞག་ཨེ་ཅི་རོང་ལ་ཡོང་རེད། ཁ་སང་སྔས་མ་པཱ་ལགས་དུམ་གྱིན་འདུག་ཨ། ཨེ་ཅི་རོང་ལ་ཨ་ནི་ཞིང་ལས་བྱས་རེད། ཞིང་ལས་མ་བྱས་ན་ངལ་རྩོལ་མ་བྱུང་ན་ཟ་ཡི་གོ་རེད་བ། རྐུ་མ་ཇག་པ་བརྒྱབ་བྱས་ན་འགྲིག་གི་མ་རེད་བ། ཨ་ནི་ཨ་ལུ་སྟོན་ག་འགྲོ། ཨ་ལུ་དཔེ་ཡག་པོ་ལུང་པ་དེ། དེ་ལུང་པ་དེ་ཨ་ལུ་ལ་མ་རེད། ཞོག་ཁོག་ལ་མ་རེད། པི་ཏ། པི་ཏ་ཞིམ་པོ་ཞེ་པོ་ཅིག་ཡོད་རེད་ཁོ་རེ། ཨོ་པི་ཏ། དེ་ནས་ང་ཚོ་དོར་པ་ཏན་ལ་ཡོང་། དོར་པ་ཏན་ལ་ཡང་ཞིང་ཁ་བཏབ་ཡིན་ལབ་སོང་བ། དེ་ནས་དེ་ང་ཚོ་ཟླ་བ་དྲུག་དེ་གོ་ག་ཞིང་ཁ་ག་ཆེན་བཏབ། བཏབ་ཡིན་ག་ལས་ཀ་བྱེད། ལག་ངན་རྒྱ་གྲམ་མང་པོ་ཡོད་རེད་བ། ཨ་ནི་དོར་པ་ཏན་ཞིང་ཁ་ཆེན་པོ་དེ་ཚོ་གསུམ་བཟོས་རེད། དེ་ནི་ཁོ་ཚོ་སྐྱིད་སྐྱིད་དེ་བ་ལ་ཞིང་ཁ་དེ་ཚོ་མང་པོ་བཏབ་སོང་། དེ་ནི་ཡང་ང་ཚོ་ཁོ་ཚོ་སྔོ་ཐིང་ཐིང་ཡོད་དུས་ང་ཚོ་སྤོག་ར་རྒྱུགས་ཡང་སྤོག་ར་མི་400་བཏང་རེད། ཨ་ནི་ང་ཚོ་སྤོག་ར་ནི་མི་400་ཡོང་སྐབས་ལ་མང་ང་ཡོད་མ་རེད། ཉུང་ང་ཡོད་མ་རེད། མི་400་རེད་བོད་པ། ཨ་ནི་སྐད་སྒྱུར་པད་མ་བཀྲ་ཤིས་ཡོད་རེད། པད་མ་བཀྲ་ཤིས་ད་ལྟ་སུ་དང་ལེན་ཡོད་རེད། པད་མ་བཀྲ་ཤིས་ཡོད་རེད། ཨ་ནི་ཤར་པ་ང་དྲུག་ཡོད་རེད། བྱ་དུང་སོགས་ལ་བསྟན་ཡག་གཉིས་ཡོད་རེད། གོར་ཁ་ཚབ་མང་ཉུང་ནང་ཚང་གཉིས་ཡོད་རེད། སྤུལ་རྫས་19་ཡོད་རེད། ང་ཚོ་ཡོང་རེད་དོ་སྤོག་ར་ལ། དེ་ནི་སྤོག་ར་ལ་ཞིང་ཁ་མི་འདུག་བ། དེ་ལ་ཡོད་མ་རེད། དེ་ནི་པཱ་ལགས་པ་དུམ་རིང་པོ་རེད། དབྱར་ཁ་ང་སློབ་གྲྭ་ཆེན་པོ་རེད་བ། ང་ཚོའི་སླེབས་ཚར་དེ་ཞིང་ཁ་དེ་བཏབ་ཡི་འདུག་དེ་འདུག་དེ་སེམས་ཀྱི་རི་བཏབ་པཱ་ལགས་མ་དེ་ལབ་རེད། དེ་ནས་ས་ཆ་བགོ་བཤའ་བརྒྱབ། ཁྱིམ་ཚང་འགོ་བ་10་པ་17་སོང་། ཨ་ནི་མ་དགོན་པའི་ས་ཆ་དེ་ལུག་ཕྱིན་པ་རེད། ཨ་ནི་ཞིང་ཁ་བཏབ་ཡོད་མ་རེད། ད་ད་ནི་ཨ་མ་ལགས་ཞིང་ཁ་བཏབ་ཡིན། ཨ་མ་ལགས་མཁྱེན་དགོས་རེད་བ། ཨ་ནི་ཞིང་ཁ་བཏབ། ད་ས་ཆ་དེ་ནོར་བུ་ཟེར། ནོར་བུ་སྒོ་ནོར་སྤུངས་ཆུང་། སྒོ་ནོར་སྤུངས་ཆུང་དེ་ན་ག་རེ་བཏབ་ན་རྒྱལ་ད། དབྱར་ཁ་ཁོ་རང་དུས་ཚོད་ད་དེ་ཀྲོ་ནི་ཀྲོ་དགུན་ཁ་ད་ལྟ་བའི་མི་འདུག་བ། གནམ་གྲང་དྲགས་ནས་གཞན་ས་ཆ་ཡག་པོ་ཡོད་ན་ཆེན་པོ་མ་ཆུང་ཆུང་ཙམ་ཟ་ཡི་དང་ང་ཡོང་ག་ཨ་ནི་སོ་སོ་ཟ་ཡི་དེ་དང་ང་བཟོ་དགོས་རེད། དེ་བཟོ་ན་ཡག་པོ་དེ་དང་དེ་ལས་དང་ལོ། ད་དེ་ད། ད་དེ་སང་ཉིན་གནངས་ཉིན་ཁོ་བཏབ་ཡིན་ད། པེ་ཙ། པེ་ཙ། ད་ལྟ་བཏབ་ན་དུས་ཚོད་ཡོད་རེད། ཟླ་བ་གསུམ་ཡོད་རེད། པེ་ཙ་བཏབ། ཨ་ནི་གཞན་དག་བཏང་རུང་ཆོག་ཨ་ནི་ཀྲུང་ཀྲུང་ཡག་པོ་ཤེས་ད་ཁྱོད་ཚོས་པར་རྒྱག་ཡིན་ཆོག་ཨོ་ཡ། ཡ། ཨ་ནི་ཚང་མ་ཡག་པོ་ཡོད་པའི་སྙན་པོ་ཡོང་བའི་རེ་བ་ཡོད་ད། ད་ང་ལ་དཔེ་བླངས་བྱས་ཁྱེད་ཚོ་བལྟས་བལྟས་སུ་ཞིང་ཁ་བཏབ་ཡིན་དེ་འདྲ་བཟོས་དང་ལ། ཨ་ཙི་ངས་དེ་འཇོག་ཤེས་འདུག་ཡང་ཁྱེད་ཚོ་སྟེགས་པ་མ་ཚ།